ཀ་མཐོང་གི་འདུག་ཨ། མ་ངུ་ན་མ་ངུ་ལོ། དེ་འགྲིག་ཚར་ས་དེ། སྐོར་འདི་སྤུས་ཞིམ་པ། སྐོར་འདི་ཚ་བ་ཚིག་འདུག་ཨོ། ཞོགས་པ་བདེ་ལེགས། ལྷན་རྒྱས་ཡོངས་ལ། ད་མདང་དགོང་ང་ཚོ་རྒྱ་ཤོག་ལ་གྲོ་མ་འགྲོ་ས། ཆུ་ཚོད་11་འགྲོ་སེམས་ཕལ་ཆེར། 11་ཕྱེད་ཀ་འགྲོ་སེམས་ཡོད། ཨ་ནི་ཚུར་ལས་ནང་སླེབས་དུས་སུ་ཨ་ནི་སྐྱེ་དམན་ཉལ་མི་འདུག་སྐྱེ་དམན་ཉལ་མི་འདུག་ཨ་ནི་དེ་རྗེས་ལ་ཨ་ནི་ཆུ་ཚོད་12་ད་སྐྱེ་དམན་ཉལ་ས། ཨ་ནི་དེ་རྗེས་ལ་ཨ་ནི་ཆུ་ཚོད་དང་པོ་ནི་ར་ཨ་ནི་སྤུ་གུ་སྙིང་རྗེ་ད་ཡང་གཉིད་སད་ཨ་ཡ་ཨ་ཡ་ལ་ནི་ཡ། ན་ངུ། སྐར་མ་15 20་ན་ཡང་ངུ། ང་ཚོ་མགོ་མ་ཚོས་ལྷག་ནས། ད་སྡུག་ཟེར་འདུག་ད་ང་རང་ཚོ་གི་ད་བྱས་རྒྱུ་མང་ཆེ་ཕྱིར་ད་ཏུར་ཤོག་སོང་ད་ལོ། ཨ་ནི་བྱས་རྒྱུ་མང་པོ་ཕྱིར་ར་ད་ལ་སེམས་མ་ཅན་ཆུ་ཚོད་བཞི་པ་གསུམ་པ་བཞི་པ་སེམས་ད་གསུམ་པ་ཤོག་སེམས། ཨ་ནི་ཁོ་དཔེ་ཤེས་ཚ་ངུ་ས་ད་ཁོ་ནི་ཨ་ཡ་ཨ་ཡ་ལ་དཔེ་ཤེས་ཚ་ངུ་ས། ཨ་ནི་ང་གཉིས་ཕ་ར་བར་ཆོམ། སེང་ཞོགས་ཀས་སྔ་པོ་ཡར་ལངས་དུག་ལོག་ཇུ་མ་འདྲ་བོ་ཞིག་གྱོན། ཡར་འགྲོ་སྨན་ཁང་འགྲོ་དོན་འདྲ་འདྲ་ཏིས་ཕོར་མ་ལི་ཊི་ཡོད་ར། ཡང་སྨན་ཁང་ལ་མང་པོ་ཞིག་ཐོག་ཡ། འདི་ཅིག་གི་ཅིག་གི་ཨ་ནི་ད་ལྟ་ཆུ་ཚོད་ག་ཚོད། ལྔ་ཕྱེད་ཀ་རེད། ལྔ་ཕྱེད་ཀ་དེ་འདྲ་སེམས་ར། ཨ་ནི་ང་ཚུར་སླེབས་ཡིན། ད་ལྟ་སྐྱེ་དམན་དང་སྤུ་གུ་ཕར་སྨན་ཁང་ལ་ཉར་བཞག་རེད། ཨ་ནི་འདི་ཆུ་ཚ་བོ་འདྲ་བོ་དང་ཨ་ནི་ཏིས་བེ་བི་ག་ཅིག་ཧ་གིས་འདྲ་བོ་དང་ཨ་ནི་ཁོ་གྲོད་ཁོག་ན་གི་ཡོད་ན་ག་འདྲ། ཁབ་རྒྱག་སོང་། ཁབ་དེ་ཁོ་སྤུ་གུ་ཆུང་ཆུང་ར་སྙིང་རྗེ་ཚ་གི་རེད་བ། ཡང་ང་ཚོ་མི་ཆེན་པོ་ཚ་གི་འདུག་ག་འདྲ་ཚ་གི་འདུག་ག་འདྲ་སྐད་རྒྱག་གི། ང་ཚོ་མི་ཆེན་པོ་ཡང་སྐད་རྒྱག་གི་རེད། ཨ་ནི་སྐད་རྒྱབ་ངུ། ཁབ་ཁྱོན་ནས་ཡོང་མ་སོང་། ད་ཁབ་རྒྱག་ཐུབ་མ་སོང་། ད་ལགས་མཐའ་མ་དེ་ལ་ཨ་ནི་སྨན་ཞིག་སྤྲད་ཤག་ད། ད་ཅ་ལག་པེག་བྱེད་ཀྱི་བྱེད་ཀྱི་བྱེད་དགོས་མ་རེད། བྱས་ཙང་ང་ད་ལྟ་ང་ཆུ་འདྲ་བོ་ཞིག་ལེན་ག་སླེབས་ཡིན་པ། ཆུ་ལེན་བེ་བི་ཧ་གིས་དང་ཨ་ནི་ཅ་ལག་གལ་ཆེ་འདྲ་བོ་ཁ་ཤས་བྱས་ལ་འདི་ཚོ་ལེན། ད་ལྟ་ཡར་ད་ཁ་ཅིག་འདུག་སྨན་ཁང་ལ་ཨེཌ་མིཊ་བྱས་དེ་རིང་ད་ཡ། སྐྱེ་དམན་ཁོ་རང་ཡང་ན་གི་འདུག་སླེབས་ནི་ཅིག་ཁ་སང་ཨེ་ཀི་ལི་མ་ཊེ་ཤན་ཡག་པོ་ཆགས་ཡོད་མ་ར། སླེབས་པ་དང་ནང་གཙང་མ་འདྲ་བོ་བཟོས་འདི་ཤུགས་ལས་འདྲ་བོ་ཏིས་བྱས་ར་ཚོ་མ་འདྲ་བོ་བྱས། ཨ་ནི་གཟུགས་པོ་ལ་རི་ལེག་སི་མ་རག་ན་ཨ་ནི་ས་ཆ་ཐོབ་ཐོབ་རྒྱག་གོ་རྒྱག་སླེབས་འདུག་ག་སོ་ཅིག་ན་གི་འདུག་ཡ། བྱས་ཙང་ཨ་ནི་ད་མགྱོགས་མགྱོགས་པོ་འདི་བྱས། ཨ་ཡ་འགྲོ་བ་ཡང་སྙིང་རྗེ་ཁོ་ན་ར། ཨ་ཕ་ཨ་ཕ་ལ་ནི་ངུ་གི་འདུག་སྙིང་རྗེ། རེད། ཆུ་ཚ་བོ་ཅིག་ཁྱེར་ཡིན། ཆུ་ཚ་བོ་དང་ང་རང་བཏུང་ཡ་བྱས། སྐྱེ་དམན་བཏུང་ཡ་བྱས། ཨ་ནི་ཆུ་གྲང་མོ་ཅིག་ཁྱེར་རེད་གང་ཚོ་ནི། སྤུ་གུ་བཏུང་དགོས་བསམ་ན་ར་ཚ་བོ་གྲང་མོ་མིག་སི་བྱེད་བྱེད་ར། སྤུ་གུ་དེ། དང་པོ་བཏོན་བཞག་ར། ཕ་གི་ལ་ཚ་བོ་བླུགས་བཅུག་ཅི་བྱེད་སོང་། ཡ་སྤུ་གུ་ཧ་གིས་བླུགས་ཚར་ཡིན། ཨ་ནི་གཞན་པ་ཆུ་ཚ་བོ་བླུགས་ཡིན། ཆུ་གྲང་མོ་བླུགས་ཡིན། ང་རང་མོ་བལ་ཅར་ཇར་ཁྱེར་འགྲོ་ཕ་ལ་བེ་ཊི་རི་རྫོགས་འགྲོ་འདུག་དངོས་གནས། སྟོན་གོ་ལོ་ཉེ། སྐོར་འདི་སྤུས་ཞིམ་པ། སྐོར་འདི་ཚ་བ་ཚིག་འདུག་ཨ་ནི་རང་སྐོར། ཡ་ཨ་ནི་སྨན་ཁང་ཐུག་གོ་ལོ། སྨན་ཁང་ལས། ག་འདྲས་དང་མ། ང་དེ་འདྲའི་གྲོགས་རེ་ཞིག་རང་ཅག་གྲོགས་པོ་དེ་མི་ཡོད་ཤག་ནི་ཧུ་ཟེར་ཁོ། མགོ་ནི་མགོ་ནི་དེ་རང་ཅག་ཁོ་ཁབ་རྒྱབ་ས། ཁབ་རྒྱབ། དེ་ཏིས་གཉིད་ཀྱི་ཤོར་སོང་། ཁབ་རྒྱབ་གཉིད་ཀྱི་ཧུ་ཟེར། མགོ་ནི་དེ་རང་ཅག་ཁ་ལག་ཟ་དེ་ནི་དེ་ཅི་དེ་ལ་ལ་ཅི་དེ། དེ་སྤུ་གུ་སྨན་ཁང་སྤུ་གུ་ཉལ་ས། སྙིང་རྗེ་སངས་རྒྱས། སྙིང་རྗེ། ཐེངས་མ་དང་པོ་སྨན་ཁང་ཉར་འདུག་གོ། སྙིང་རྗེ་དེ་ལ་ཁབ་རྒྱག་ས་དེ། གཅིག་ཕར་གཅིག་ཕར་འབྱོར་ནོ། ཕར་ཚུར་ལས་མང་དྲགས་ནས་རང་ནི་ཁབ་ཁོ་ར་སྐྱོ་ནས། ཨ་ནི་མ་བཏོན་ཟིན་གྱི་དེ་སྐྲངས་ཐག་དེ། གཞན་པ་ད་དེ་རིང་ཞོགས་ཀའི་ལས་ཀ་བྱེད་འོ་འདི་འགྲོ། ཉིན་གུང་རྒྱབ་ནས་ད་འདི་བི་ཌིའོ་བླུག་ཡས་དང་འདི་འདྲ་ག་ལ་ཅིག་བྱེད་དགོས་བསམ་ས། ཡང་ད་དེ་རིང་དེ་ད་སྤུ་གུ་ཨེཌ་མིཊ་བྱས་ས་ད་ཡང་ཉི་མ་གསུམ་གཉིས་གསུམ་ཕལ་ཆེར་བཞག་ད་ཁོ་བར་ད། ཕལ་ཆེར་ཕལ་ཆེར། ཡ་ཡ། མཇལ་ཐུག་གི་ཐུག་གི་བྱེད་དགོས་ལོ། ད་སངས་རྒྱས་ལགས་པ་བྲེག་ཕ་སི་ཊི་སྤྲད་དེ་ཤག་སངས་རྒྱས། ཧེ་ལོ་ལབ་ད། ཧེ་ལོ། ཧེ་ལོ་ལབ་པ། ང་ཨ་ཡ་འདུག་ད་ལབ། ཧེ་ལོ་ཚང་མ་འདུག་མེད་ལབ་ད། ཧེ་ལོ། ཧེ་ལོ། ད་ད་ཁོ་དེ་ཚ་བ་འདུག་ར། ང་ཡང་གྲོད་ཁོག་དེ་ཚོ་བདེ་པོ་མི་འདུག་དེ་སྒོ་ན་མགོ་ཡུ་འཁོར་བྱེད་འདུག་ར། ང་ད་ཁབ་རྒྱག་ཡིན་ད་ནི་ཁོ་ནི་ཡང་ཁབ་ཅིག་རྒྱག་བྲིས་ད། ད་ད་ཨོ་སི་འདུག་ཁོ་ཡང་དེ་ཚ་བ་འདུག་ད་འདོད་ཡ་ད་གི་གྲོད་ཁོག་ན་གི་ཡོད་ས་ར། ཨ་ཡ་ཨ་ཡ་ལ་མཚན་ལ་འོན་དུ་སོང་འདུག་དེ་ཁབ་ཅིག་རྒྱབ་ལ་ལེགས་ཤ་ལ། ཨ་ནི་འདི་བོ་ཊལ་ཆུང་ཆུང་ཅིག་བཏང་ཡས་རེད་འདུག་ད་སངས་རྒྱས་ཚེ་རིང་གིས་ར་བེད་ཁོ་རང་ཁབ་བཙུགས་མ་བཅུག་ནས་འདི་བཏང་ཡས་ལ་ཡང་ཁབ་བཙུགས་ར་རྩ་བཙུགས་མ་བཅུག་ནས་དེ་སྨན་བོ་ཊལ་འདི་སྤྲད་ལ་ད་ཉིན་གུང་ལ་བཙུགས་ཡས་ལ། ད་ལྟ་ཁབ་བརྒྱབ་ནས་ཏིས་ཡག་པོ་འདུག་གཞན་པ་ད་མཚན་གང་ཁོ་རང་ཨ་ཡ་ཨ་ཡ་ལ་ངུས་སོང་། ཁ་ལ་རྒྱབ་མ། ཟ་ལོ་མ་མ་ཁ་ལ་ཟ་ཁ་ལ་ཟ་ན་དྲག་གི་རེད་ད་ལོ། ད་ལྟ་ཁ་ལ་ཏིས་སོ་རྒྱབ་མ་སྤྲད་ན་ཁོ་ཟ་ཡི་མི་འདུག་ཏིས་བདེ་བོ་ཡོད་མ་ར་ཉིན་ཅིག་པ་ལ་སྤྲད་ཡོད་རེད། ཚ་བོ་ཚ་རྐྱང་རེད་འདི་ག་ལ། ཁོ་ཁ་ལག་ཟ་ཡོད་མ་རེད། དགོང་དག་ཁ་ལག་ཟ་ཡོད་མ་རེད། ད་ཁོ་གྲོད་ཁོག་ལྟོགས་ར། དེ་ཟ་གི་ཡིན་ལབ་དེ་ཚ་བོ་ཚ་བོ་ཟ་ཐུབ་མ་རེད་དེ་བ་ཅིག་ཡིན། ཁ་ལག་བི་ཚ་བོ་རེད། ཁོ་རང་གཟུགས་པོ་ཡང་ཚ་བོ་ཚ་རྐྱང་རེད། ངས་ཚ་ནི་ཆ་ག་ཚོགས་སུ་བཏང་། ཨ་ཡོ་ཀྱེ་མ་རེད་སྤྲད་ནི་གོ་ལེ་ང་གོ་ལེ་འདུག་ཡ། ས་ཆ་མཐོ་པོ་གི་ན་ག་རེ་ཡིན་ན་ཀླད་ནད་བྱས་ནི་ར་ན་གཅིག་ན་རེད་ཨ་ཕ། སྐྱུག་རུ་བྱེད་འདུག་ཁོ་ཡ་དེ་ཇུས་དེ་པ་ལ་ང་ནི་ཁོ་སྣབས་ཕྱིས་དེ་ཁྱེར་ཡ། འགྲིག་སེ་མ་ཏིས་ཅིག་སྐྱུགས། དེ། དེ་ཏིས་ཅིག་སྐྱུགས། གྲོད་ཁོག་བི་གྲོད་ཁོག་བི་ཤལ་གྱི་འདུག་ནི་རྗེ་སངས་རྒྱས་ཚེ་རིང་གྲོད་ཁོག་ཤལ་དེ་མི་འདུག་ཨ་མ་མ། ཏིས་སྐྱུག་པ་སྐྱུགས་གྲོད་ཁོག་ཤལ་ཨ་མ་མ། རྗེ་ཨ་མ་ཆེ། སྤུ་གུ་ཆུང་ཆུང་ན་གི་ར་དངོས་གནས་དཀའ་ལས་འདུག་ད། ག་རེ་ན་གི་ཡོད་ག་རེ་ཅིག་མགོ་ཚོས་མ་ར་ནི་ཁོ་ལབ་གི་མི་འདུག་ཡ། འུ་ཐུག་ནི་མ་ཤི་སྐད་རྒྱག་མི་འདུག་ཨ་ཡ་ཨ་ཡ་ལ་ནི་ར། མཚན་མཚན་གང་ངུ་ར་ནི་ལགས་ལ་ནི་ཨ་ཡ་ཨ་ཡ་ལ་ས། ག་ན་གི་འདུག་སངས་རྒྱས་ལ་ད། ག་ན་གི་འདུག་དྲི་མ་ཚོ་ཨེ་ར་ཤི་པ་པོ་རེད། ཏུག་རི་བཏང་ཞག་ག་བཏང་མི་འདུག་ཨ་ག་བཏང་ཡིན་པས་ཏུག་བཏང་ཡིན་པས་ལ་ད། ཏུག་རི་བཏང་ཞག་ག་ཏིས་བཏང་ཆུ་ལབ་ལབ་ཁོ་རང་ཡ། བའི་ལབ། བའི་ལབ། བའི་ལབ་སོང་། ངས་ཐུག་ཐུག་ཅིག་ལོ། ཛི། ད་འགྲིག་འགྲིག་ད་འགྲིག་ལོ། Three, two, one. One, two, three, four, four, five, six. Don't worry. Don't worry. Don't worry. Yeah. ཁྱོད་don't worry སུ་ལ་ཟེར་ད། Okay. ཁྱོད་སུ་ལ་don't worry. Bye bye. Bye bye. 11. 12. 13. Okay. 15. One. Two. Two. Three. Three. Four. Four. Five. Five. Six. Six. And 10. One, two, three, four. Four, four, six. Ambulance. དེ་ཨ་ཀ་མཐོང་གི་འདུག་མ་ངུ་ན་མ་ངུ་ལོ། དེ་འགྲིག་ཚར་ས་དེ་གར་ཚར་ན་ཚར་ཚར་དེ། ཤི་ན་ཚོ་ཕ་ན་དེ་དེ་ཡང་ཅང་ཡང་ཅང་གར་གོ་ཁེ་གི་ར་མ་ཧ་གོ་སེ། འཇེ་དེ་གར་ས་ཁབ་རྒྱག་ཆེད་དུ་ཤི་ན་ཡུལ་ཕ་ནས་ཨ་མ་གར་རོ་ཆེ་མ་སེ། དེ་ཐེངས་མ་གཉིས་པ་རེད་ད། ཐེངས་མ་གཅིག་ལ་འཕྲོ་ལ་འགྲོ་ས་ཁབ་ཡོད་ཁོ། ཨ་ཚ་ལ་ནི། ག་མ་ད་འགྲིག་ཚར་སེ། གར་ཚར་ན་ཚ་བོ་ཡོད་མ་ར་མ་ས། ཨ་མ་ཡང་ན་གི་དུ་ད་དུ། ཅིས་ལ། པ་པ་སླེབས་ཡོང་གི་པ་པ་ཁ་ལག་ཁྱེར་སླེབས་ཡོང་གི་ལོ། ལོ་མ་མ། ཤང་གི་ཨ་མ་ཆེ་བ། ལོ་མ་མ་འདྲ་འགྲོ་ལོ། ཏིས་ཚ་པོ་བྱུང་རེད་མ་འདི་ག་ར་ཏིས་ཚ་པོ་བྱུང་རེད་དོ། དེ་འདི་ཡང་བར་བར་ཁ་རྒྱག་འོ་ར་འདི་བཅུག་ན་ཡང་ཅ་ཡང་ཅ་བཙུགས་དགོས་མ་ར་ཁབ་ཐེངས་མ་གཅིག་ལ་ཁོ་རང་འགྲིག་ཚར་རེད། ཨ་ནི་འདི་ནང་ལ་བླུགས་བསྡད་རེད། སྨན་པར་ལོ་སྨན་གང་ཚ་འདི་ནང་རྒྱང་བསྡད་རེད་ད། འགྲིག་ས་མ་འགྲིག་ཨ་མ་ཆུ་ཆུ་བཏང་ཡོང་ལ་སངས་རྒྱས། ཨ་མ་ཆུ་ཆུ་བཏང་། ཨ་མ་གཅིན་པ་བཏང་ཡོང་། གཅིན་པ་བཏང་ཡོང་། ཨ་མ་གཅིན་པ་འགྲོ་གི་འདུག་སངས་རྒྱས། གཅིན་པ་ཡང་བཏང་ལ་བཏང་གི་མི་འདུག་སངས་རྒྱས་ཚེ་རིང་གིས། This is a pteranodon. The pteranodon's name means ཡ་ད་ཁ་ལག་བཟོ་བ་ལེན་པ་དང་ད་ར། ཁ་ལག་ཅིག་བཟོས། ཅིག་བཟོས། མཉམ་ལ། ཅི་ཀེན་ཅིག་བཟོས། ཨ་མ་ཨ་མ་ལ་སྤྲད། ད་ཁ་ལག་བཟོས་དེ་ཡ་ད་ལ། ཁ་ལག་བཟོས་ར་ཀྱིན་མགྱོགས་པོ་མགྱོགས་པོ་འགྲོ་ཡ་རེད། ཡང་ཆུ་ཚོད་12་ལ་ཡང་ང་ཚོ་བཏང་གི་ར། ནད་པ་ཐུག་ག་ལ། འོ་དེ་ག་ས་ནི་ཉིན་གུང་རྒྱབ་ད། དེ་དེ་འགྲིག་ཡོད་རེད་ད། འདི་བྱས་ནས་ད་ལྟ་མགྱོགས་པོ་མགྱོགས་པོ་འགྲོ། ཁ་ལག་བཟོས། ཆུ་ཚོད་12་ལ་ཕར་སླེབས། ཁ་ལག་ཟ། ཨ་ནི་ལྷོད་ལྷོད་བྱས་ནས་སྤུ་གུ་ལྟ་འགྲིག་ར། མོ་རང་ནད་པ་རེད་སྙིང་རྗེ། མོ་རང་ན་ཨ་ནི་སྤུ་གུ་མཉམ་ལ་ངུ་སྡོད་ར། ཨི་རི་ཊེཊ་ཆགས་ཡོད་ས་སྙིང་རྗེ་མོ་རང་ཡང་། ང་དེ་གིན་ཡིན་ན་ད་འགྲིག་མ་ར་ཡང་། ཁྱོད་རང་རྒྱུགས་ལབ་ན་མ་འགྲིག་མོ་ནད་པ་རེད་བ་ཡ། ཡ་ད་དཱལ་འདི་སི་ཊི་རྒྱག་འདི་བྱས་ཙང་ཡིན། ཨ་ནི་ཤ་ག་ཅིག་ད་ཕ་ཏ་ཕ་ཏ་བཙོང་ཊ་མ་ཊར་གཏུབ་ར། ཨ་ནི་བརྔོས། ཨའི་ཇོ་རིན་པོ། ཀ་ལི་དུ་དང་འོ་ནི། ཨ་མ་དང་སྤུ་གུ་གཉིས་ཀ་ན་དེ་ན་དཀའ་ལས་ཡོད་རོགས་རེད། ང་རང་འདི་ག་ལ་དེ་ཁ་ལ་བར་ད་གཉིད་ཡག་པོ་བཏང་ཡོང་མ་ར། དང་པོ་མཚན་ཆུ་ཚོད། ཨ་ཡ་ངས་སྟོན་གོ་ལོ་འདི་ཅི་ལ། ད་དེ་པ་པ་ཁ་ལག་ཁྱེར་ནས་སླེབས་སོང་། ང་ཡོ་མགོ་ཡོད་ན་ཡི་འདུག་ཁ་ལག་ཤ་ཤ་ཟ་གོ་མིན་ཅིག་སོང་། ཅི་ཀེན་དང་དཱལ་འབྲས་བཟོས་ཤག་སངས་རྒྱས་ཚེ་རིང་པཱ་ལགས་སྦྱར་བསྡད་ཤག་པཱ་ལགས་སླེབས་པ་དང་པཱ་ལགས་སྦྱར་འགྲོ་སོང་། ང་རང་མགོ་ཨེ་འདྲ་ན་གི་འདུག་ང་རང་ཡོ། ང་རང་ཁ་ལག་ཅིག་ཟ་དགོས་འདུག་ཁ་ལག་ཟ་གིན་པས་མ། ཁ་ལག་སྤྲད། ཁ་ལག་སྤྲད། ཁ་ལག་ཟ་མ་ཟ། ཁ་ལག་ཟ། ཁ་ལག་ཟ་སྟེ་ཨ་མ་ཡང་ཁ་ལག་ཟ་འོར་ད་ལོ། ཨ་མ་ཁབ་ཤུགས་ཆེན་པོ་འོར་ད་ཁྱོད། སངས་རྒྱས་ཚེ་རིང་ཁ་ལག་ཟ་གི་མི་འདུག་སྤྲད་ར། ང་རང་མགོ་ན་མགོ་ཡུ་འཁོར། ང་རང་ཁ་ལག་ཟ་མེད་ཡིན་ཟེར། སྙིང་རྗེ་རང་ན་གི་ཡོད་ས་ར་ཁབ་བཙུགས་བཞག་ཡོད་དེ། ཏིས་ཏིས་ཡག་པོ་བསྡད་ཀྱི་འདུག་ར། མང་ཆེ་ངུ་བསྡད་ཀྱི་འདུག་ཨ་ཡོ། དཀའ་ལས་དཔེ་འདུག་ད་ང་ཚོ་མི་རྒན་པ་ན་ན་ཧ་གོ་ད་ག་རེ་ལབ་དགོས་ཤེས་ཀྱི་འདུག་ཏིས་མོ་ཡག་པོ་ཆགས་ཤག་ཏེ་ལ་ག་བྱེད་དུ། ཕྲུ་གུ་ན་ན་ཡང་ལབ་མ་ཤེས་དཀའ་ལས་ཁག་པོ་འདུག་དེ་ག་ལ་ང་རང་མཉམ་དུ་ན་ན་དེ་ན་ན་དེ་ར་དེའུ་ཚེ་མི་འདུག་ད་སངས་རྒྱས་ཚེ་རིང་པཱ་ལགས་སྙིང་རྗེ་དེ། ད་ནས་ཌིའུ་ཊི་ཉལ་དགོས་ར། ཡིན་ན་ལ་ཡང་ཁོ་མཚན་ལ་དཀའ་ལས་ཁག་པོ་བྱུང་ན་རོགས་པ་དགོས་ར། པཱ་ལགས་ཉལ་ས་ལེན་ག་འགྲོ་ས་ད་སླེབས་ཀྱི་ཡོད། པར་ཀིང་ལ་ཡོད། ཌེ་ཌི་ལ་ག་བྱེད་དུ་ག་སྙིང་རྗེ། ནོར་ཏོ་རེད་ཡང་། ད་ལ་ཏིས་མོ་བལ་སྟོན་ཡིན་པ་གཞན་པ་ཡང་འགྲོ་གི་སླེབས་འདུག་ཁོ་ཕྱི་ལོགས་ལ་ཡོད། གོམ་པ་རྒྱག་གི་སླེབས་འདུག་ཅ་པལ་ཁྱེར་ཡོད་མ་ར་ག་དང་པོ་མཚན་ནང་ང་ཚོ་ཏིས་རྔམ་འདྲ་ཚ་བོ་བྱས་ནས་སླེབས་ཡིན་པ། ཁོ་ཞེད་སྣང་ཚ་བོ་ངུ་ས་འོ་དེ་གི་ཅ་པལ་ཁྱེར་ཡོད་མ་རེད། མ་མ། ག་འདྲས་འདུག་མ་མ་བྱེད་བ། ཨོ་སི་ཏུ་ར་ཡང་ཏིས་བྱས་ལ་སྨན་གྱི་ཏིས་ཨ་སར་ལ་གི་རོ་ཡང་ངུ་གི་འདུག་ར། དེ་སྨན་ཨ་སར་དེ་དེ་བར་དུ་ཨོ་སི་དེ་གི་འདུག་ད། གཞན་པ་ཡང་ཨ་ཡ་ཨ་ཡ་ལ་གི་འདུག་ར། གྲོད་ཁོག་ན་གི་ཡོད་ན་ཅིག་ཡིན་ས་རེད། ནང་ལོགས་ལ་ཟུག་འགྲོ་ཞིག་རྒྱག་གི་ཡོད་ས་ཧ་གོ་གི་མིན་ད། ཕྲུ་གུ་ཆུང་ཆུང་ར་སྙིང་རྗེ་ལབ་ཤེས་གོ་མ་ར་ང་ཚོ། ཡ་ཡ། ད་ད་ལྟ་ཨོ་སི་ཏུ་དེ། ལག་པ་གཅིག་པོ་ད་དེ་རྒྱག་མི་འདུག་ཨ་མ་དེ་ད། ད་ལྟ་རང་ང་ཚོ་ཁ་ལག་ཟ་ཡ་སྙིང་རྗེ། ཡང་ཨ་མ་གི་ཤ་དང་ཀྲིན་ཁྱེར་སླེབས་ཤག་དེ་ཟ་ཡིན་པ། ལུག་ཤ་རེད་ད་ལུག་ཤ། ལུག་ཤ་རེད་ལུག་ཤ། སངས་རྒྱས་ག་ཅི་དེ་ད་གི། ཝེ། ན། ནོ་ནོ་ནོ། ཧ་ག་ཧ་ག་རེད་ལེ། སྙིང་མི་འདུག་རེད།